ཁ་སང་ཉིན་གཅིག་ཁོ་ཡང་དཀར་མཛེས་ནས་ཕེབས་བསྡད་ཀྱིན་འགྲོ་དུས་ཁོ་གི་ཡང་བུ་མོ་གཅིག་མོ་ན་ཁོ་ལ་བཀའ་དྲིན་ཆེ་ཟེར་དར་དཀར་འཕེན་ས་སུ་འགྲོ་དུས་ཁྱེད་རྣམ་པ་གི་ཡི་གེ་མང་པོ་མང་པོ་སྦྱང་གི་ངས་རྗེས་མ་ཤི་ཉེས་པ་ཙམ་མ་རེད། ཚེ་སྐྱིད་དབང་མོ་ཤི་སོང་ལེ་རེད། ཚེ་སྐྱིད་དབང་མོ་ཤི་སོང་ལེ་རེད་ཟེར་ཁ་འདྲ་ཁོ་ལ་མང་པོ་འཛིང་གི། དེ་འདྲ་ཁྱེད་རྣམ་པ་གང་ཡང་མ་ཟེར་རོགས། ངེད་གཉིས་ནི་ཆོས་ཀྱི་གྲོགས་པོ་ཡིན་ཟེར་ནས་བཤད་ཚར་རེད། ངོ་མ་ཆེས་བཟང་བའི་གི་གྲོགས་པོ་ཡིན། དེ་ཡིན་ཟེར་བཤད་ཚར་རེད། བཤད་ཚར་ནས་ངེད་གཉིས་བརྩེ་བ་འགོ་ནས་འགྲོ་སྲོལ་ཡོད་མ་རེད། བརྩེ་བ་འགོ་ནས་མ་འགྲོ་ཚར་ནས་བཟུང་སྟེ་ཁོ་རང་གི་ནག་མོ་100ཁྲོད་འགྲོ་འདུག་བསམ་ན་ཁོ་གི་ཤེས་རེད། འོ་ནག་མོ་གཅིག་ཁྲོད་འགྲོ་བསམ་ན་ཁོ་གི་ཤེས་རེད། ཁྱེད་རྣམ་པ་གི་ཚེ་སྐྱིད་དབང་མོ་ཤི་སོང་ལེ་རེད། ཚེ་སྐྱིད་དབང་མོ་གཅིག་རེད་སོང་ལེ་རེད་ཟེར་ནས་ཁོ་ལ་ཡང་སྡུག་མ་སྐྱེ་རོགས་ཨ། བཀའ་དྲིན་ཆེ། ཚེ་རིང་ལོ་བརྒྱ། དེ་ཁྱེད་ཚོ་གི་དྲང་མོ་ཡི་གེ་བྲིས་གི་ངས་ཤེས་ཉེས་པ་རེད། བོད་ཡིག་གི་གང་དེ་གི་ཚེ་སྐྱིད་དབང་མོ་ཤི་སོང་ལེ་རེད། ཚེ་སྐྱིད་དབང་མོ་ཤི་སོང་ལེ་ཟེར་ནས་དེ་ཁོ་ལ་ཡང་བཀའ་དྲིན་ཆེ་ཟེར་ཟིག་དར་དཀར་འཕེན་ཡ་བུ་མོ་དེ་སོང་བ་ས་རེད། གང་ལྟར་ཀྱང་བཀའ་དྲིན་ཆེ་ཟེར་ཟིག་ཡིན་ན་ར་ཆོག་བརྩེ་བ་འགོ་ནས་སོང་ཡོད་ན་ར་ཆོག་གང་ལྟར་ཀྱང་ཁྱེད་རྣམ་པ་ཁོ་ལ་རྗེས་མ་བུད་མེད་སུ་དང་འབྲེལ་བ་བཟོས་ན་ཡང་ཁོ་ལ་ཡང་ཅི་ཟེར་དགོས་རེད་གོ། ཆི་ཆི་སི་སི་རྒྱལ་གྱི་འདྲ་ཚེ་སྐྱིད་དབང་མོ་ཤི་སོང་ལེ་རེད་ཟེར་ཁ་ཁ་དེ་འདྲ་གི་སྡུག་མ་སྐྱེ་རོགས། ཁོ་ནི་ངོ་མ་ཅི་ཟེར་དགོས་རེད་གོ། ཤོ་གི་པ་ཏེ་ཏིན་ལོང་བ་འདྲ་སོ་མ་སོ་ཅུང་རེད། ཕོ་གསར་ཡང་རེད། རྗེས་མ་ཡང་ཁོ་གི་མ་འོངས་པ་གི་ཅི་ཟེར་གི་བཟའ་ཚེ་རིང་ཡང་ཡག་པོ་ཅིག་བཙལ་དགོས་ཀྱི་རེད། དེ་བཟོ་དུས་ཡང་ཁོ་གི་བུད་མེད་ག་འདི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 ་ཡང་ཁོ་གི་མང་པོ་ལྟ་དགོས་ཀྱི་རེད། ཁྱེད་རྣམ་པ་གི་ངེད་གཉིས་རིས་མ་བཟོ་ནི་ཁོ་ལ་སྐད་ཆ་བཤད་མ་འདུག་རོགས་ཟེར་གྱི་དེ་ཡིན། ངེད་གཉིས་ནི་ཆི་བཟོ། དཔེ་རེད་དཔེ་རེད། ད་ངས་ཁྱེད་ཟེར་ཨ། ད་ དེ་ནས་ཡང་ང་རེ་བྱས་ན་རྗེས་མ་དྲ་བའི་ལམ་ཁ་ནས་འགྲོ་ནས་མྱི་གཅིག་དང་འབྲེལ་བ་བཟོས་ན་ཡང་དགོང་ལྷ་ཆ་གཅིག་རེད་སོང་ལེ་ཟེར་ནས་དེ་སྔ་རེ་བྱས་ན་ངས་ཀྱང་འབྲེལ་བ་བཟོ་ནི་མེད་དེ་ཁ་རོག་ཟེར་ཡིན་གོ། ཡང་བཟོས་ན་ཡང་ཡང་གཅིག་གཅིག་གཉིས་གཉིས་ཟེར་ནས་ཡང་ཟེར་མ་འདུག་རོགས། ངས་གྲོགས་པོ་གྲོགས་པོ་རེད། དགའ་ས་དགའ་ས་རེད་ལེ། དེ་འདྲ་རེད། ཚེ་རིང་གི་ཚོ་བཀའ་དྲིན་ཆེ། དེ་རེད་དེ་རེད། གྲོགས་པོ་རྣམ་པ། དེ་ནས་ད་དེ་འདྲ་ཟེར་མཁན་ཡོད་ན་ཆོག་ད། ཟེར་མཁན་ཡོད་ན་ཆོག་ད། མེད་ན་ཆོག་རེད། ངས་ད་རེས་སྐད་ཆ་བཤད་སོང་དེ་ད་ལ་བརྗེད་སོང་ཟེར་ནས་ངོ་ནས་ཚར་ད་རེད། ད་རེས་ངོ་ནས་ཚར། དེ་རིང་ངས་སྐད་ཆ་བཤད་གི་སོང་དེ། ཆུ་ནང་དར་པོ་ཕོང་ཕུལ་རྒྱུ་སོང་། ངས་ཁྱེད་ཚོ་ག་ལ་འདི་ན་ཆ་རེ་བརྩི་ཡོང་ལ་ལྟ་འོང་ད་ཡ། 一般几点开播是9点半左右啊，大概就དུས་ཚོད་9དང་ཕྱེད་འདྲ་རེད་འགྲོ་ད། དུས་ཚོད་9དང་ཕྱེད་འདྲ་ཞིག་你说，你这样说对没？今天真的，哦呀，哦呀，哦呀，ཚེ་རིང་ཨོ་ཡ། ཅི་ཟེར་གྱིན་གི་ན། ཨོ་ཡ། ཅི་ཟེར་སི་མང་གི། ཅི་དེ་ཟེར་འོང་ནི་འདི་ན་ཁ་རེ་བཤད་འོང་ནི་ཁོ་ཚོ་མ་ཨ་ལ་ཙེ་ཡོད་ལྟ་བ་ར། སུ་ཙེ་ཤོ། མ་རྒན་ན་ཙེ་ཤོ་ན། ཕ་སོང་ཙེ་གོ་ལེ། ཡ་དེ་ན་དེ་ཙེ་ད་རེད་དེ་རེད། རེད་རེད། ངས་བཤད་སང་ཉིན་འདི་རེད་གོ། ཁྱེད་བསམ་ན་ད་ང་གཉིས་ནི་གྲོགས་པོ་རེད་ཚར་ལེ་རེད། ད་དགོང་ལྷ་ཆ་ཁུ་རུ་བུ་མོ་བཙལ་འདུག་ཟིན་གི་བསམ་ནས་བུ་མོ་མང་པོ་ཅིག་ཁ་ཚོ་ག་འབྲེལ་བ་བྱས་དེ་བསམ་ཤོག་ཀྱི་རེད། ད་འདི་ལོ་ཆེན་མི་མང་གི་ཨ་ཡེ། ཨ་ན་ལོ་སོ་ས་ཅིག་ཁུ་རུ་ཅིག་དང་། དགའ་ལྡན་ཡང་གི། ཨོ་ང་ཁ་པར་ལོ་སེ་ཚ་སི་དེ་འདྲི་ཟེར་དུས། ཡ་ལོ་སོ་ཁ་རེ་གྲོང་ཁྱེར་ག་ལ་དེ་རིང་། བཀའ་དྲིན་ཆེ། གྲོགས་པོ་རྣམ་པ་བཀའ་དྲིན་ཆེ། དེ་རེད་རེད། ད་རེད་ད་ང་གི་ད་མི་གི། ཁྱེད་ཚོ་ལ་བཙལ་མ་ངས་ག་རེ་བཤད་གི། ད་མི་དེ་ཁྱེད་ཚོ་ལ་བཙལ་ཡོང་དུ། ད་བཤད་གོ་ཆོག་འདུག་པ། ད་ངེད་ཚོའི་སྤྲང་མོ་རྒྱལ་ཤོག་ཟིན་ག་ཨ་རོ་སྤྲང་མོ་རྒྱལ་ཤོག་ཟིན་ག་རྒྱལ་ཤོག་གི་མ་རེད་ཨ། དེ་འདྲ་རྒྱལ་སྤྲང་མོ་མ་ཤོག་ཨ་གྲོགས་པོ་རྣམ་པ། 你是个男子汉，害羞什么？ རང་གི་ཁྱིམ་ཚང་གི་ནང་ལ་བཟའ་ཚང་གི་འདི་ནས་བལྟས་འོང་ན་ངོ་ཚ་མོ་འདྲ་རེད་གོ། དེ་ཡང་ཡིན་པ་ང་ཁེ་རི་མ་ཡིན་ན་སྐད་ཆ་ཅི་བཤད་གི་ན་སྤྲང་མོ་ལྟ་དེ་དེ་རང་ཡང་ཁང་པ་ནང་ལ་ཡོད་གོ། ང་ཁྱིམ་ཚང་ནང་ལ་ཡོད་གོ། ཁྱོད་ཚོ་བཟའ་ཚང་ནང་ལ་བརྩེ་དུང་གི་སྐད་ཆ་བཤད་ཀྱི་སྟབས་བདེ་མོ་ཡོད་རེད་དོ། ཡོད་མ་རེད་བ། འདི་ཟི་ལ་ཡོད་ལ་རེད་གོ། ཁོང་ཚོ་ཁྱོད་རྒྱལ་འོང་ནས་མ་བལྟས་ན་ཁོང་ཚོ་ཁ་དེ་ཁ་པར་ནང་ལྟ་སོང་ན་ཅི་ཤེས། ཁ་པར་ནང་ལྟ་བསྡད་ན་བྲོ་བ་ཅི་མི་ང་ཅི་མི་སྐྲག་ད་རེད། ཤེས་རྣམ་པ་སྐྲག་ཆེ་ཡིན་ན་ཁོ་ཚོ་ཟི་ལ་བརྩེ་ནི་ང་ཚ་འདྲ་བརྩེ་ཡོང་ནི་ཁོ་ཚོ་ཟི་ལ་བརྩེ་ཡོང་ནི་སྐད་ཆ་མ་ཟ་མི་འགྲོ་ད། འདིར་ག་ནས་ལྕགས་ཁ་ནང་དུ་ནི་ཡོད་ལེ། འདི་ཚོ་ཚང་མ་དེ་ཡག་མོ་འདྲ་བཞག་མང་གི་ལེ། 好看 ཟེར། 好什么好看？ ཨོ་དེ་རེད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 ། ད་ཁྱེད་སྐད་ཆ་བཤད་ད། ཨ་ཕ་ཕི་ཅུས། མ་ཚད་ཁྱོད་དགའ་ས་འགྲིག་གོ་ན་ང་གཉིས་ནི་གྲོགས་པོ་བཟོ་ཚར། ཁྱེད་ཡིན་ན་མ་ཚད། ད་རྒྱུ་དེ་མ་ནི་ནི་ཅག་ག་ན་ཟིག་ཡོང་ནི་ཡང་འགྲོ་རོགས་མ་སོང་ན་ངའི་ཕ་རྒན་ཅི་བཟོ་མི་ཤེས་ཡང་། ཁྱོད་ཨ་ཕ་དེ་འདྲའི་སྐད་ཆ་བཤད་ན་ཡོང་འདྲ་བཤད་ཕོད་སོང་གོ། ཁྱོད་ཨ་ཕ་སྐད་ཆ་དེ་འདྲ་བཤད་ན་ཡང་སྤྲང་མོ་བཤད་ཕོད་སོང་གོ། ཤོད་ལ་མ་རེད། 老二 རེད་ཁུ་རུ་老二 老二། ཨ་མ་གི་འོག་ལ་ཁུ་རུ་རེད་དེ་ནས་དབང་ཆ་ཡོད་ལ། ཨ་མ་ཁ་རེ་ནི་ཨ་མ་དབང་ཆ་ཆེ་ཆེ་ལ་རེད། ཡ་ཡ། ཁུ་རུ་གོ་ས་ཡོད་ལ་རེད་དེ། དབང་ཆ་མ་རྒན་ལ་ཡོད་ལ་རེད། གོ་ས་མཐོན་པོ་ཡོད་ལ་རེད་གོ། སྡེ་བ་གི་ཅིག་གི་སྡེ་དཔོན་བྱས་ན་མྱི་ལོ་16་བསྡད་ལ་རེད་ཁོ། གོ་ས་མཐོན་པོ་རེད་ཡང་ཨ་མ་ཁོ་གཉིས་ཡང་ཞིབ་བསྡུར་བྱས་ན། གོ་ས་ཁོ་ལ་ཡོད་ལ་དབང་ཆ་ཨ་མ་ལ་ཡོད་ལ་རེད། མྱི་གྲོགས་ཨ་མ་ཨ་མ་རེད། དེ་འདྲ་ཟེར་ཨ། དེ་ན་ངས་ཁྱེད་ཅིག་ཟེར་ཨ། ཁ་རྩང་གི་ང་གཉིས་ཀྱི་བར་ལམ་བར་ནས་མང་པོ་ཅིག་ཡང་ང་གི་བུ་མོ་མང་པོ་ཅིག་སྐད་འདྲི་རྒྱག་ནས་ཐད་གཏོང་ལམ་ཁ་ནས་བཤད་ཡོད་ནི་ཁྱོད་ཡིན་ན་ཡང་དོགས་པ་རེ་ཟོ་ས་ཡོད་ན་མི་ཤེས། ཞི་མི་རྣམ་པ་འདྲ་ཡིན་ན་ཡང་དོགས་པ་མང་པོ་ཅིག་ཟ་གི། ཡིན་ན་ཡང་ངས་དོ་སྣང་ཆེན་པོ་བྱེད་ཤེས་མེད། ཡིན་ན་ཡང་ངས་བརྩེ་དུང་གི་ཕྱོགས་ནས་འདྲ་མི་འདྲ་སྐད་ཆ་གང་ཡང་འཁྲབ་སྟོན་བྱས་ནས་སྐད་ཆ་བཤད་ཤེས་མེད་ཅིག་དེ་རེད། གཉིས་ན་ཆི་ཟེར་གི་རེད་གོ། བུ་མོ་དེ་ཚོ་ངའི་དགའ་ས་མ་ཡིན། བརྩེ་དུང་གི་ཕྱོགས་ནས་ཁ་བརྡ་བྱས་བསམ་གྱི་གི་དངོས་གནས་དྲང་གནས་སེམས་བསམ་པ་དེ་མང་གི་དྲང་མོ་བཤད་ཡ། དེ་ནས་ཁོ་ཚོ་ཚང་མ་ཐད་གཏོང་བྱེད་མཁན་གསར་པ་འདྲ་ཟིག་རེད། གསར་པ་འདྲ་ཟིག་ནི་ང་རང་གི་ག་ལ་གང་འཚམ་སྐད་འདྲི་རེ་སོ་རྒྱག་ནས་ཁོ་ཚོ་མྱི་གྲངས་རེ་སོ་ཡག་འགྲོ་ན་བསམ་ནས་སྐད་འདྲི་རེ་སོ་ཞུ་སྟངས་རྒྱག་ནི་ཡིན། དྲང་མོ་ཟེར་ནི་ཡིན། དེ་འདྲ་རེད་མ་གཏོགས་བརྩེ་དུང་ཕྱོགས་ནས་སེམས་གཏིང་ནས་བརྩེ་དུང་ཕྱོགས་ནས་ཁ་ཞེ་གཉིས་མེད་ཀྱི་དེ་འདྲ་གི་དགའ་ས་འདྲ་དེ་འདྲ་གང་ཡང་མེད་ཟེར་ཆེན་པོ་དེ་ཡིན། མགོ་ལྷ་ཆ་ཁུ་རུ་བུ་མོ་སུ་ལ་དགའ་ན་དགའ་ལེ་རེད། བུ་མོ་སུ་དགའ་ས་བྲིས་ན་ཡང་ང་ཁ་གཏོང་ཡོད་མ་རེད་ཟེར་གྱི་ཡོད་མ་རེད། ཨ་ཁྱོད་ཡིན་ན་ང་གཉིས་ཀྱི་བར་ནས་འདི་འདྲ་གི་ཡུན་རིང་པོ་ཅིག་རིང་བརྩེ་དུང་སྐད་ཆ་བཤད་ཚར་དུས་མྱི་མང་པོ་ཅིག་ཁྱེད་ང་ཕ་ཡུལ་ལ་ཡོད་བརྩེ་ནི་ཁྱོད་དགའ་ས་གང་ལ་ཡོད། ཁྱོད་རྒན་མོ་གང་ན་ཡོད། མྱི་མང་པོ་ཅིག་གིས་དེ་ནི་ཁྱེད་གཉིས་ཁ་ཁ་རེད་སོང་ལ་ཨེ་རེད་ཟེར་ནས་མང་པོ་ཅིག་བཤད་འདུག་ད་ཁོ་ཚོ་གི་ལ་ལ་ཅིག་ངེད་གཉིས་ཀྱི་དོན་དག་དེ་གོ་ཤེས་འདུག་ལ་ལ་ཅིག་ངེད་གཉིས་ཀྱི་དོན་དག་དེ་ཧ་གོ་ཤེས་མི་འདུག་མྱི་མང་ཆེ་ཅིག་ཁྱོད་གཉིས་རྒན་མོ་ཡིན་ཟེར་འདྲ་དང་ཁྱོད་གཉིས་མནའ་མ་ཡིན་ཟེར་འདྲ་ཅིག་མང་པོ་ཞིག་དེ་ཧ་གོ་ཤེས་གི་ཨ། དེ་ནང་ཤ་ཤེས་གི་ཨ། ངོ་མའི་ཁ་ཞེ་གཉིས་མེད་དེ་འདྲ་བསམ་ཤེས་གི་ཨ། འདི་ཞིག་ལྷད་མེད་དེ་འདྲ་བསམ་ཤེས་གི་ཨ། ང་གཉིས་གྲོགས་པོ་རེད་མ་གཏོགས་དགའ་ས་མ་རེད་ཟེར་དུས་ཨ་ཟེར་ཁོ་ཚོ་ཧ་འདྲ་ལས་འགྲོ་ད་ཨ། ངོ་མ་དེ་འདྲ་རེད། ཡིན་ན་ཡང་ད་འདི་སྐད་ཆ་ནི་གསལ་པོ་བཤད་ཐུབ་གི་འདུག་ང་གཉིས་ཁྱེད་ཀྱི་གྲོགས་པོ་རེད་ཚར་ལེ་རེད། ངོ་མ་དགའ་ས་མ་རེད་དེ། ཡིན་ན་ཡང་ང་འདྲ་ཡིན་ན་དེ་རིང་ཁ་རྩང་བུ་མོ་གཞན་པ་ཞིག་ཏུ་དགའ་ས་འགྲིག་ཟེར་དགོས་ན་ཡང་ངས་ནི་དྲང་ནས་དེའི་སེམས་ཁམས་དེ་མི་དགའ་ཨ། དྲང་མོ་དྲང་རྐྱང་ཟེར་ན་ཡ། དེ་འདྲ་ཟིག་ཡང་། གནས་སྐབས་དེ་འདྲའི་བརྩེ་དུང་གི་ཕྱོགས་ནས་བུ་མོ་གཞན་པ་དགའ་ས་འགྲིག་དང་འདྲ་མི་འདྲ་དེ་འདྲ་ཕྱོགས་ནས་གང་ཡང་བཤད་ཤེས་མེད་ཟེར་ཆེན་པོ་དེ་ཡིན། རྗེས་མ་གལ་ཏེ་བརྩེ་དུང་ཕྱོགས་ནས་ངས་ཁ་བརྡ་ཟིག་བཤད་འོང་ནས་བཟུང་སྟེ་རྒྱ་རྒྱ། ཕལ་ཆེར་ན་གཉེན་སྒྲིག་བྱེད་ཆོག་ཆོག་ཅན་པོ་དེ་འདྲའི། ད་ངོ་མ་ཅིག་གཉེན་སྒྲིག་བྱེད་ཐག་བཅད་ཆོག་ཆོག་ཅན་པོ་དེ་འདྲའི་གི་ཅིག་བཤད་འོང་ན་དེ་རེད་མ་གཏོགས་ཁ་རོ། དེ་འདྲ་འདྲ་མི་འདྲ་བཟོ་ལེ་མ་རེད་ཟེར་ཆེན་པོ་དེ་ཡིན་ཨ། ང་དགུང་ལྷ་བྱ་ལ་རང་ཚུགས་ཡོད་ན་ང་རང་ཉིད་རྩ་དོན་ཡོད་ནི་རེད་ཨ། ཕྱི་དྲན་གང་དྲན་དེ་འདྲ་བཟོ་ནི་མ་རེད་ཟེར་ཆེན་པོ་བསྟན་ཨ། དྲང་མོ་ཟེར་ལེ་ཡིན་གོ། ངོ་མ་ཟེར་ལེ་ཡིན། 你爱惨了他。 དེ་འདྲ་ཟིག་མ་རེད་ཨ། དེ་འདྲ་ཟིག་མ་རེད་གྲོགས་པོ་རྣམ་པ། དེ་འདྲ་ཟིག་མ་རེད་ཨ། མ་རེད། བརྩེ་དུང་ཕྱོགས་ནས་དོན་དག་དེ་འདྲ་ཞིག་ཡོད་ལ་མ་རེད། ང་གཉིས་གྲོགས་པོ་བཟོ་ཟེར་ཚར་དེ་གྲོགས་པོ་བཟོ་ཡི་དུས་ཐོག་ད་ལམ་འདུག་བསྡད་ཡོད་ལ་རེད། དུས་ནམ་ཡང་འགྱུར་བ་གཏན་ནས་ཡོད་ལ་མ་རེད། དུས་ནམ་ཡང་ཡོད་ལ་མ་རེད། དུས་ནམ་ཡང་ཡོད་ལ་མ་རེད། ངས་ཁོ་བརྩི་འཇོག་ཆེན་པོ་བྱས་ཡོད། ཁོས་ང་བརྩི་འཇོག་ཆེན་པོ་བྱས། མཚམས་ལ་རེ་ང་གཉིས་བར་ལ་བཤད་རྒྱུ་རེ་བེད་ནི་ར། དྲང་མོ་བཤད་ནས་མཚམས་ལ་རེ་ཁོས་ཁ་དེ་མགོ་དེ་རེ་འཁྲབ་ནི་ར། ང་ཡང་ཁ་བཙན་པོ་བཟོ་ནི་རེད། སེམས་ནང་དྲན་ཚར་དུས་ཁ་བཤད་མ་ཐུབ་ན། དེ་ནས་གཉིད་མི་འོང་ནི་ཅན་པོ་སེམས་མི་བདེ་ནི་ཅན་པོ་ཡིན་ནི་ར། ངས་ཐད་ཀར་བཤད་བཞིན་ནི་ར་བཤད་ནི་ར། ངས་དངོས་གནས་དྲང་གནས་བཤད་ནི་ཡིན་གོ། ཁ་ཞེ་གཉིས་མེད་བཤད་ནི་ཡ། དེ་ནས་ཡང་ང་ཡང་མི་འགྲིག་ས་ཡོད་ན་ཁོས་ཐད་ཀར་བཤད་ཡོད་ན་ཡང་སང་ཉིན་རེད་དུས་ཡང་ངས་བསམ་ཤེས་ཀྱིས་གཏོང་ནི་རེད་ཨ། ཨོ་འདི་མིན་ན་དེ་ཡིན་རེད་བསམ་གྱི། ང་ཡིན་ན་ཡང་ཞན་ཆ་ཡོད་ནི་རེད་ཨ། མྱི་ཞན་མེད་འཇིག་རྟེན་ཁམས་ལ་དཀོན། ཤིང་མཛེས་མེད་རྒྱ་རྫོང་ནགས་ལ་དཀོན། ཟེར་ཆེན་པོ་ཡིན་ལ་ར། དངོས་གནས་དྲང་གནས་མི་སུ་དང་གང་ན་ཞན་ཆ་ཡོད་སྲིད་པ་ཟེར་ཨ་ཟེར་ཞེས་མོ་དེ་ཡང་རིག་པ་རྣམ་པ་བཀའ་དྲིན་ཆེ། 在一起 ཟེར་དེ་འདྲ་ཟིག་ཡིན་ལ་མ་རེད་གྲོགས་པོ་རྣམ་པ། དེ་འདྲ་ཟིག་ཡིན་ལ་མ་རེད། ཁྱེད་ལ་རང་ཚུགས་འདུག་ཨ་ཟེར་གི། འོ་དེ་འདྲ་ཟིག་རེད་གྲོགས་པོ་རྣམ་པ་བཀའ་དྲིན་ཆེ། དེ་ནས་ང་གཉིས་在一起 ཟེར་ནས་ཁྱོད་ཚོ་གི་པར་མཉམ་དུ་གི་སྨོན་ལམ་རྒྱག་རྒྱུ་འདྲ་མི་འདྲ་དེ་འདྲ་མ་བཟོ་རོགས་གྱིས་ཟེར་ཆེན་པོ། དེ་ཡང་ང་གཉིས་འདྲ་བྱས་ན་དེའི་ཕྱོགས་ནས་མ་རྩ་ཡོད་ལ་མ་རེད་ཨ། དམ་བཅའ་བཟོ་ཚར་རེད་ཨ། དངོས་གནས་དྲང་གནས་ངས་ཁོ་ལ་སྐུ་འདྲ་ཁོས་ང་སྐུ་འདྲ་བཞེངས། ངས་ཁོ་ལ་མེ་ཏོག་གིས་ཁོས་ང་སྐུ་འདྲ་བཞེངས་ནས་ང་གཉིས་དམ་བཅའ་བཞག་ཚར་ལ་ར། གྲོགས་པོ་རྣམ་པ་ཚང་མ་ཧ་གོ་ལེ་ར། མདའ་ཡང་དང་ནས་འབྱུང་འཕྲོད་ཚང་མ་ནང་བལྟས་འདུག་དེ་ནས་ང་གཉིས་དེ་ནས་ཀྱི་དམ་བཅའ་བཟོ་ཚར་ལ་ར། 你爱他吗 ཟེར། དངོས་གནས་དྲང་གནས་ང་ཁོ་རང་ལ་ཁ་ཞེ་གཉིས་མེད་བློ་འབབ་མྱོང་ཨ། གྲོགས་པོ་རྣམ་པ། ད་ངས་རྫུན་བཤད་ནི་མ་རེད་ཨ། ང་ཁོ་ལ་བློ་འབབ་མྱོང་། ཁོ་ང་བློ་འབབ་མྱོང་རེད། ཕན་ཚུན་ལ་བརྩེ་བ་ཡོད། ཡིན་ན་ཡང་ལས་དབང་ཟེར་གྱི་དེ། ད་ཅི་ཟེར་གི་རེད། རྒྱུ་རྐྱེན་མང་པོ་ཅིག་གི་དབང་གི་སྟེང་ནས་མཉམ་དུ་འདུག་ཐུབ་མི་ཐུབ་ཟེར་གྱི་དེ། དོན་དག་གཞན་ཞིག་ནི་ར། ངོ་མ་ཟེར་ལ་ཡ་གྲོགས་པོ་རྣམ་པ། དེའི་རྒྱུ་མཚན་གྱིས་ང་གཉིས་གྲོགས་པོ་བཟོ་ཚར་དུས་ད་ནམ་ཡང་གྲོགས་པོ་ཡིན་ལ་ར་མ། དེ་ལ་འགྱུར་བ་གང་ཡོང་ལ་མ་རེད་ཨ། ཨ་ལོ་ཡོང་ལོ་མང་པོ་ཞིག་ཡོད་ལོ་མ། ད་གདམས་པ་མང་པོ་ཞིག་དགུང་ལྷ་བྱ་མི་གཏོང་སེམས་ཐག་གང་གི་འདུག་ཡིན་ནི་རེད། ཨ་རེད། ད་ཉི་མ་ཆ་རེ། དྲ་ཐོག་ནས་ཕན་ཚུན་ཁ་བརྡ་མ་བྱས་དེ་འདྲ་བྱས་བཞག་ཁ་དོ་ཇེ་ཆེ་ན་སོང་ནས་ངུ་དགའ་རུ། འགི་ལེ། ངུ་མི་འགི། འགི། དེ་འགི། དེ་རེད། ད་དེ་རིང་ཁ་སང་ཡང་འདི་འདྲའི་བཤད་ཚུལ་དེ་ཚོ་ད་ངོ་ཉན་པ་ཚ་ད། ལན་རིན་པོ་ཚ་ད། མི་ཚ་ཡ་དུ་དང་། དེ་ནས། དེ་ནས་ཁྱོད་ག་རེ་ཅིག་བཤད་རྒྱུ། དེ་ནས་ད་ག་རེ་བཤད་ཚར་མ་ཐིག་དོ།